ཁྱེད་རང་གནམ་གྲུའི་ནང་ས་ཆ་ཕན་ཚུན་འཕུར་བའི་སྐབས་སུ་གནམ་གྲུའི་བདེ་འཇགས་ཀྱི་ཐད་ལ་ཞེད་སྣང་དང་དངངས་སྐྲག་སྐྱེ་གི་ཡོད་པས། གལ་ཏེ་སྐྱེ་གི་ཡོད་པ་ཡིན་ན་ཐུགས་ཁྲལ་རྩ་ནས་གནང་དགོས་ཀྱི་མེད་པ་ཆེད་ལས་པ་ཚོས་གསུང་གི་ཡོད་པ་རེད་འདུག། འཛམ་གླིང་འདིའི་སྟེང་མི་བཞིའི་ནང་ནས་མི་གཅིག་ཙམ་ལ་ཁྱེད་རང་དང་འདྲ་བའི་གནམ་ལ་འཕུར་བའི་སྐབས་སུ་ཞེད་སྣང་དང་དངངས་སྐྲག་སྐྱེ་གི་ཡོད་པ་ཉམས་ཞིབ་པ་ཁག་ཅིག་ནས་གསུང་གི་ཡོད་པ་རེད་འདུག། མང་པོའི་སེམས་ནང་ལྗིད་ཚད་ཧ་ཅང་ཆེན་པོ་ཡོད་པའི་ལྕགས་ཀྱི་ཁང་པ་ཞིག་བར་སྣང་མཐོན་པོའི་སྟེང་འཕུར་བའི་སྐབས་སུ་གོད་ཆག་འདྲ་མིན་གྱི་རྐྱེན་པས་མར་སའི་སྟེང་ནམ་ཡང་ལྷུང་སྲིད་པའི་ཞེད་སྣང་བྱེད་ཀྱི་ཡོད་ན་ཡང་། ཆེད་ལས་པ་ཚོས་དེ་ནི་ཚན་རིག་གི་གཞུང་ལུགས་དང་ཡོངས་སུ་འགལ་གྱི་ཡོད་པ་ཞིག་ཡིན་པའི་འགྲེལ་བརྗོད་གནང་གི་ཡོད་པ་རེད་འདུག། ད་བར་དུས་ཡུན་གྱི་ནང་གནམ་གྲུའི་གོད་ཆག་གི་གྲངས་ཐོར་ལྟ་བ་ཡིན་ན། གནམ་གྲུ་ས་ཡ་11་ནས་གཅིག་ལ་མ་གཏོགས་གོད་ཆག་བྱུང་མྱོང་མེད་པ་རེད་འདུག། དེ་དང་ཕྱོགས་མཚུངས་ང་ཚོས་དུས་རྒྱུན་དུ་ནས་སའི་སྟེང་བེད་སྤྱོད་བྱེད་པའི་མོ་ཊ་ཀར་ལ་སོགས་པའི་གོད་ཆག་ནི་མོ་ཊ་5000་ནས་གཅིག་ལ་ཡོང་གི་ཡོད་པ་རེད་འདུག། ཡང་སྐབས་རེ་ནམ་མཁའི་དཀྱིལ་དུ་རླུང་འཚུབ་ཀྱི་རྐྱེན་པས་གནམ་གྲུ་འགུལ་སྐྱོད་རྒྱག་གི་ཡོད་པར་མང་པོའི་སེམས་ནང་ཞེད་སྣང་དང་དངངས་སྐྲག་སྐྱེ་གི་ཡོད་པ་དེ་ཡང་འཇིགས་སྣང་རྩ་ནས་བྱེད་དགོས་ཀྱི་མེད་པ་རེད་འདུག། དེ་ནི་བར་སྣང་སྟེང་རླུང་འཚུབ་ཆེན་པོ་ག་འདྲ་ཞིག་བརྒྱབ་པ་ཡིན་ན་ཡང་གནམ་གྲུས་གདོང་ལེན་བྱེད་ཐུབ་པའི་ནུས་པ་ཡོད་པ་རེད་འདུག། ཡང་ཁག་ཅིག་ནས་གནམ་གྲུའི་གཤོག་པར་འཕྲུལ་འཁོར་གཉིས་ཡོད་པ་ལས་འཕྲོ་བརླག་འགྲོ་སྲིད་པའི་འཇིགས་སྣང་སྐྱེ་གི་ཡོད་པ་དེའི་ཐད་ལ་ཡང་ཆེད་ལས་པ་ཚོས་སྤྱིར་གནམ་གྲུ་ནམ་མཁའི་སྟེང་བྱིའུ་ལྟ་བུ་ལྡིང་སྟེ་འཕུར་བ་དེ་གཤོག་པ་ལ་བརྟེན་ཏེ་ཡོང་གི་ཡོད་པ་ལས་འཕྲུལ་འཁོར་གྱིས་མིན་པ་གསུང་གི་ཡོད་པ་རེད་འདུག། གལ་ཏེ་སྟབས་མ་ལེགས་པའི་དབང་གིས་འཕྲུལ་ཆས་གཉིས་པོ་འཕྲོ་བརླག་ཕྱིན་པའི་དབང་དུ་བཏང་ན་ཡང་ཕྲུ་གུས་བཟོས་པའི་ཤོག་གུའི་གནམ་གྲུ་རླུང་གི་ནང་ལྡིང་སྟེ་འགྲོ་བ་ལྟ་བུ་ལས་མར་རྡོ་ཟགས་པ་ལྟ་བུ་ནམ་ཡང་སྲིད་ཀྱི་མེད་པ་རེད་འདུག། དེ་ནི་རིམ་པས་གནམ་གྲུའི་ཁ་ལོ་བས་སའི་སྟེང་འཁྱིལ་ཆུ་དང་རྒྱུག་ཆུ་ལ་སོགས་པར་དམིགས་ཏེ་སྐྱོན་ཆག་མེད་པར་བབས་ཐུབ་ཀྱི་ཡོད་པ་རེད་འདུག། བྱས་ཙང་གནམ་གྲུའི་བདེ་འཇགས་ནི་ཧ་ཅང་གི་ཡག་པོ་ཞིག་ཡོད་པ་དང་ཆེད་ལས་པ་ཚོའི་བཞེད་ཕྱོགས་དང་སྦྲགས་ཁྱེད་རང་གནམ་གྲུ་བརྡབ་སྐྱོན་བྱུང་སྟེ་ཤི་བ་ནི་བོང་གུ་ཞིག་གིས་རྡོག་རྒྱག་གཞུས་ཏེ་ཤི་བ་ལས་ཞེ་དྲག་གི་ཉེན་ཚབས་ཆུང་བ་ཡོད་པ་གསུང་གི་ཡོད་པ་རེད་འདུག། གོང་ཞུས་ཀྱི་གནས་ལུགས་རྣམས་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།